སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། བདུད་སྡེ་དཔུང་བཅས་མི་བཟད་འཇོམས་པའི། དངོས་རྣམས་མ་ལུས་ཇི་བཞིན་ཡོངས་སུ་མཁྱེན། བཅོམ་ལྡན་འཁོར་བཅས་འདིར་ནི་གཤེགས་སུ་གསོལ། པྲོ། རིན་ཆེན་སྣ་ཚོགས་དྭངས་མའི་གནས་ཡངས་སུ། འཇིག་རྟེན་སྲིད་པའི་སྡུག་ཀུན་ཐམས་ཅད་མཛད། འགྲོ་གསུམ་ཡེ་ཤེས་བདུད་རྩིས་བྱིན་བརླབས་པའི། སྣང་སྲིད་མཆོད་པའི་འདོད་དགུ་འཁྲིགས་པ་འདི། བླ་མ་ཡི་དམ་བདག་གི་ཆོས་སྲུང་དང་། ཕྱོགས་བཅུ་རྒྱལ་བའི་དཀྱིལ་འཁོར་ཇི་སྙེད་དང་། འཛམ་གླིང་གཞི་བདག་རིགས་དྲུག་ལན་ཆགས་མགྲོན། ཁྱད་པར་བདག་གི་ཚེ་གྲོགས་སུ་བསྐོ་ཞིང་། ནད་གདོན་བར་ཆད་རྩུབ་པའི་འབྱུང་པོ་དང་། རྨི་ལམ་རྟགས་མཚན་ངན་དང་ལྟས་ངན། སྡེ་བརྒྱད་མ་རུངས་ཆོ་འཕྲུལ་བདག་པོ་དང་། ཟས་དང་གནས་དང་ནོར་གྱི་ལན་ཆགས་ཅན། གྲིབ་དང་མྱོས་འདྲེ་ཕོ་གཤིན་མོ་གཤིན་དང་། སྤྲེའུ་ཐེ་རང་ཁྲོ་སྲིན་འདྲེ་མོ་ཆེ། ལན་ཆགས་དམར་པོའི་མེ་ལ་སྦྱར་ཏེ་བསྲེག། རང་རང་ཡིད་ལ་གང་འདོད་འདོད་དགུ་སྤྱོད། ཇི་སྲིད་ནམ་མཁའ་གནས་ཀྱི་བར་ཉིད་དུ། འདོད་པའི་ཡོན་ཏན་ཟད་པ་མེད་པར་བསྔོ། བདག་གིས་དུས་གསུམ་བསགས་པའི་སྡིག་སྒྲིབ་དང་། དཀོན་མཆོག་དེ་བཞིན་འཁོར་ལ་བཅས་པ་རྣམས། སྦྱིན་སྲེག་མེ་མཆོད་འདི་ཡིས་དག་གྱུར་ཅིག། མེ་ལྕེ་སྣང་སྲིད་གང་བའི་རྡུལ་ཕྲན་རེས། ཀུན་བཟང་མཆོད་པའི་སྤྲིན་ཕུང་མི་ཟད་པ། རྒྱལ་བའི་ཞིང་ཁམས་ཡོངས་ལ་ཁྱབ་གྱུར་ཅིག། མེ་ལྕེ་ཡེ་ཤེས་འོད་ལྔའི་མཆོད་སྦྱིན་བསྲེགས། རིགས་དྲུག་མནར་མེད་གནས་སུ་ཁྱབ་གྱུར་པས། ཁམས་གསུམ་འཁོར་བ་འཇའ་ལུས་འོད་སྐུར་གྲོལ། དེ་ཀུན་བྱང་ཆུབ་སྙིང་པོ་སངས་རྒྱས་ཤོག། ཨོཾ་ཨཱཿཧཱུྃ། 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 སྒོ་གསུམ་དག་པ་སྣོད་ཀྱི་གཞལ་ཡས་སུ། ཆུ་ཀླུང་གྲུ་གསུམ་སྣང་སྲིད་གཟུགས་ཕུང་རྣམས། བདུད་རྩི་ཞུ་བས་སྦྱར་བའི་བར་སྣང་གང་། འཁོར་བ་མྱང་འདས་གཙང་མའི་བདུད་རྩིའི་ཆུ། ཐོག་མེད་དུས་ནས་ད་ལྟ་ཡན་ཆད་དུ། སྣང་སྲིད་མགྲོན་དུ་གྱུར་པ་ཡོངས་ལ་བསྔོ། ས་ལམ་འབྲས་བུ་ཡོན་ཏན་མཐར་ཕྱིན་ཞིང་། ལྟ་སྒོམ་སྤྱོད་པའི་བར་ཆད་ཀུན་སེལ། རྨད་བྱུང་ཀུན་བཟང་ཐུགས་ཀྱི་མཁའ་དབྱིངས་སུ། གཞོན་ནུ་བུམ་སྐུ་གཏན་སྲིད་ཟིན་པར་ཤོག། འཁོར་བའི་རྒྱ་མཚོ་ཆེན་པོ་སྟོངས་པའི་མཐའ། འོད་མའི་པདྨ་འདྲ་བར་སངས་རྒྱས་ཤོག། ཕུང་ཁམས་སྲེག་མཛད་བཀྲག་དང་གཟི་བརྗིད་པ། དཀར་དམར་བྱང་སེམས་སྲེག་མཛད་བདེ་སྟོང་པ། སྟོང་ཉིད་སྙིང་རྗེ་སྲེག་མཛད་ཆོས་དབྱིངས་ཁམས། སྣང་སྲིད་འཁོར་འདས་རྡོ་རྗེའི་འོད་ལྔའི་གཞིར། ལྷུན་གྲུབ་རྫོགས་སངས་རྒྱས་པའི་སྲེག་མཛད་པོ། སྔོན་གྱི་ལན་ཆགས་ཐམས་ཅད་བྱང་གྱུར་ཅིག། ད་ལྟ་རྒྱུད་ལ་མི་གནས་མཐོལ་ལོ་བཤགས། མ་འོངས་སྒྲིབ་པའི་འཁོར་ལོར་མ་གྱུར་ཅིག། སྲོག་དང་བྱང་སེམས་རིག་པ་འཛིན་པ་ཡི། སྟོང་གསུམ་བསླབ་པ་གསང་སྔགས་དམ་ཚིག་རིགས། ཚོགས་དང་མ་ཚོགས་ཉམས་པ་མཐོལ་ལོ་བཤགས། ནད་གདོན་སྡིག་སྒྲིབ་མི་གཙང་དག་གྱུར་ཅིག། ནད་མུག་མཚོན་གྱི་བསྐལ་པ་ཞི་གྱུར་ཅིག། མཐའ་མེད་དབུས་སུ་འོང་བའི་སྲུང་མ་ཐོབ། ཆོས་མཛད་བླ་མ་གདན་འདྲེན་བར་ཆད་ཟློག། བོད་ཡུལ་བཀྲ་མི་ཤིས་པའི་ལྟས་ངན་ཟློག། གཟའ་ཀླུ་རྒྱལ་པོའི་སྲོག་དབུགས་སྡུད་པ་ཟློག། འཇིགས་པ་ཆེན་པོ་བརྒྱད་དང་16་ཟློག། བདག་ཅག་འཁོར་བཅས་བཀྲ་མི་ཤིས་པ་ཟློག། དམ་སྲི་འགོང་པོ་ཐོ་ཐོ་ནུས་པ་ཟློག། ས་མ་ཡ། ཛ། བགེགས་རིགས་སྟོང་ཕྲག་80་ཞི་བ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ་དང་། འདོད་པ་འབྱོར་ཅིང་ཕུན་སུམ་ཚོགས་པ་ཡི། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། མི་འགྱུར་ལྷུན་པོ་སྐུ་ཡི་བཀྲ་ཤིས་ཤོག། ཡན་ལག་རྡོ་རྗེ་གསུང་གི་བཀྲ་ཤིས་ཤོག། མཐའ་བྲལ་དོན་རྟོགས་ཐུགས་ཀྱི་བཀྲ་ཤིས་ཤོག། རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག།